ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཕྱི་ཟླ་4པའི་ཚེས་25ཉིན་རྒྱ་གར་བྱང་ཕྱོགས་པུར་ཝ་ལར་རྟེན་གཞིར་བྱས་པའི་དཔལ་ལྡན་ས་སྐྱ་པའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་པུར་ཝ་ལ་གཞི་འབངས་ཡོངས་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་41པ་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་བཀའ་དྲིན་རྗེས་དྲན་གྱི་སྐུའི་གྱ་སྟོན་གྱི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་སོང་། གང་ཉིད་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ངོ་བོར་ཤེས་ནས་མཆོད་པར་བྱ་བའི་དངོས་པོ་དམ་པ་ལ། གསུམ་པ་དམ་པར་དགེ་བ་བཤད་པའི་བསྐལ་པ་རྒྱ་མཚོར་བརྟན་ཅིང་བཞུགས་པར་གསོལ་བ་ དེ་ཉིད་ཟུང་འཇུག་གི་ཏིང་ངེ་འཛིན་ཟབ་མོ་ལས་མ་གཡོ་བ་དམིགས་པ་མེད་པའི་སྙིང་རྗེས་བསྟན་འགྲོ་ཐམས་ཅད་མི་འཁྲུགས་པར་གསོ་བའི་བརྡར་ཐུགས་ཀྱི་རྟེན་དབུལ་བར་བགྱིའོ། རིན་ཆེན་དུ་མ་ལས་གྲུབ་འབའ་ཞིག་མཚན་ཉིད་ཡོངས་རྫོགས་དོན་ལྡན་དམ་པ་འདི། གང་དུ་མི་གཏོང་རྒྱལ་མཚན་དཀྱིལ་འཁོར་ཆེ། ཡོད་མེད་ཕན་བདེ། དེ་ཡང་ད་རིང་གི་བརྟན་བཞུགས་ཀྱི་མཛད་སྒོ་འདིའི་ཐོག་ལ་ཡ་དཔལ་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་མཎྜལ་ལྗགས་བཞེས་དང་། བརྟན་བཞུགས་འདེགས་འབུལ་ཞུ་མཁན་གཞི་འབངས་ཡོངས་ནས་འབུལ་རྫས་འདེགས་འབུལ་ཞུས་སོང་བ་མ་ཟད། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་གོང་མ་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུར་གསོལ་འདེབས་ཞལ་བཞེས་སྐྱབས་འཇུག་ཞུས་པར། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་བཞེས་བཟང་པོ་དང་འབྲེལ་བྱས་ནས། པུར་ཝ་ལ་གཞི་འབངས་ཡོངས་ནས་ད་ལན་བརྟན་བཞུགས་འདུག་སེ་འདེགས་འབུལ་ཞུས་པ་ལ་བཀའ་དྲིན་ཆེ་ཞེས་ནས་བཀའ་བསྩལ་སོང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་སྐུ་ཚེ་ཡུན་རིང་བརྟན་པ་དང་། མཉམ་དུ་ལ་ཡ་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུ་གི་ཞལ་བཞེས་བཟང་པོ་མི་སྣ་མཛད་སོང་། གསོལ་བ་ལན་བརྒྱ་སྟོང་དུ་མར་རྩེ་གཅིག་ཏུ་འདེབས་པ་ལགས་ན། དམིགས་པ་མེད་པའི་བརྩེ་བ་དང་ཡེ་ཤེས་གཟིགས་པ་དམ་པའི་རྗེས་སུ་དགོངས་ཏེ། དེ་དེ་བཞིན་དུ་ཞལ་གྱིས་བཞེས་པར་བགྱི། ད་ལྟ་དེ་ཚང་མ་རོར་ཞུ་ཡག་ལ། ད་རེས་ང་རང་ཚོ་གཞིས་ཆགས་འགོ་དམངས་ཡོངས་ཀྱིས་གྲ་སྒྲིག་བྱས་པ་ནང་བཞིན་དེ་བརྟན་བཞུགས་གཟབ་རྒྱས་ཐུགས་སུ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨེ་ནི་ད་ལྟ་མཚམས་འདི་ད་ཞལ་བཞེས་ཞུ་ཡ་ཟེར་ཡ་དེ་རེད། དེ་ཡིན་དུས་བླ་མ་མི་སྐྱེ་འཆི་ལ་རང་དབང་ཐོབ་མཁན་ཚོ་ཡིན་ན་ད་ང་ད་ག་ཟིག་བསྡད་ཀྱི་ཡིན་བྱས་ནས་གསུང་གི་ཡོད་རེད། དེ་ང་ད་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་དེ་རེད་ལབ་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར། ཆོས་རྒྱུ་རྐྱེན་རྟེན་འབྲེལ་ཚོགས་ན་ཨེ་ནི་གནང་གི་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་མ་ཚོགས་ན་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ནི་ད་རེས་འདིར་མི་བླ་མ་རྣམ་པ་ཚོ་དབུར་བཞུགས་པའི་མཁན་པོ་བླ་སྤྲུལ་དགེ་འདུན་འདུས་ཚོགས་རེད། ནི་ད་ག་ནང་བཞིན་མི་མང་ཚོ་ཡིན་ནའི་དངོས་གནས་དད་འདུན་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ད་ཐུགས་བྱས་ནས་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེན་གནང་བའི་མཐུ་ལ་བརྟེན་ནས་གཙོ་བོ་ཡིན་ང་རང་ཚོ་ལ་བཀའ་དྲིན་སུ་ཆེ་རེད་ཟེར་ལབ་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་ལ་ད་བཀའ་དྲིན་ཆེ་ཤོས་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུར་བཞུགས་པའི་ནི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨེ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ང་རང་ཡིན་ན་ཡང་ད་ང་རང་ག་ཚོད་རེད་ག་ཚོད་ཞིག་སྡོད་ཡག་གི་སྐལ་བ་དུ་མ་སོང་ནས་ཡོད་ནས་དེའི་ཐོག་ལ་ད་ཕྱོགས་གཅིག་ནས་མི་བརྟན་བཞུགས་གཟབ་རྒྱས་གནང་བ་རེད། ཕྱོགས་གཅིག་ནས་ད་ག་ནང་བཞིན་ང་རང་ཚོ་ད་རྒྱ་གར་རེད། བོད་རེད། ཕྱི་རྒྱལ་ཡུལ་གྲུ་ཚུན་ཆད་ག་ས་ག་ནས་ངའི་ཆེད་དུ་ཨེ་ནི་ཅིག་ག་ཚོད་འདོན་པ་འདོན་ཡག་དང་ཚེ་ཐར་བཏང་ཡག་དང་དེ་འདྲའི་གི་ཚེ་རིང་དུ་བསྲིང་ཡག་གི་ད་ཆོ་ག་དེ་འདྲ་རྒྱ་ཆེ་བྱེད་ཀྱི་ཡོད་པའི་ལུགས་གནས་ཚུལ་མང་པོ་འབྱོར་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་དེ་དག་གི་ཐུགས་རྗེ་ཐུགས་ལ་བརྟེན་ནས་ཨ་ནི་ང་རང་གི་ཚེ་ཡིན་ན་ཡུན་རིང་དུ་བསྲིང་ཐུབ་ཀྱི་རེད་བསམ་པའི་ག་ཚོད་རེད་རེ་བ་དང་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ད་ལྟ་གཞུང་ནས་གསུངས་པ་ནང་བཞིན་ གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་800་ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཟེར་ནས་ཞུ་རྒྱུ་ཡིན་ན་ཡིན་ཚང་མ་ཐུགས་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བླ་མ་དམ་པ། འཕོ་བའི་རྫས་ལ་བརྟེན་ནས་སྐུ་ཚེ་དང་འཕྲིན་ལས་མཐའ་ཡས་པ་ལ་དབང་བསྒྱུར་ཞིང་ཤིན་ཏུ་བཀྲ་ཤིས་པ། རྒྱུ་འཇིག་པའི་དབང་སྒྱུར་གྱི་འབྲས་བུ་ཅན། ཨོ་ངའི་མིང་རིག་འཛིན་ལབ་ཀྱི་ཡོད། ང་སྤྱིར་བཏང་ད་ད་ལྟ་ཨོ་སི་ཀྲོ་ལི་ཡ་བསྡད་ཀྱི་ཡོད། ཨོ་སི་ཀྲོ་ལི་ཡ་སིད་ནི་ནས་ཡིན། ངའི་མིང་ལ་ཀུན་དགའ་དབྱངས་སྐྱིད་ཡིན། ཨ་ནི་ང་ད་ལྟའི་ཆ་ལ་ས་སྐྱ་གཞིས་ཆགས་སྤ་རོ་བ་ལ་རང་ནས་ཡིན། ཨ་ནི་ང་དེ་ལ་མི་ཤེས་པ་གི་ལས་ཀ་བྱེད་ཀྱི་ཡོད། ང་མིང་ད་ཨ་པོ་ཡིན་ལ། ད་ལོ་ད་87་རེད་ལ། ད་བསྡད་ས་སྤ་རོ་རང་ལ་དང་པོ་གཞིས་ཆགས་ཚུགས་ས་ཆ་སྤ་རོ་རང་ལ་བསྡད་ཀྱི་ཡོད། སྐྱེས་བུ་དམ་པ། བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་ད་ནི་ཁོང་ལྟ་བུ་དེ་འདྲ་དེ་ནི་རྒྱུན་རིང་པོ་བཞུགས་པ་ཡིན་པ་ཡིན་ན་དེ་ག་ཟིག་གིས་ཨ་ནི་བསྟན་པ་ལ་ཕན་ཐོགས་ཡས། དེ་ནི་བསྟན་པ་དེ་དེ་ནི་ད་ང་རང་ཚོ་འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ་ཟེར་བ་ལ་སངས་རྒྱས་ཀྱི་ཆོས་དེ་སེམས་ཅན་ཐམས་ཅད་ལ་བདེ་བ་ཡོང་ཡས་ཀྱི་དེ་ཡིན་དུས་ཙམ་པ་ལ་དཔེ་བརྟན་བཞུགས་དཔེ་ཟབ་རྒྱས་ཡག་པོ་ཞེ་དྲག་བྱུང་སོང་། དེ་ང་རང་ཡིན་ནའི་དེ་ལས་རག་སོང་ན་དཔེ་དགའ་པོ་བྱུང་སོང་། དཔེ་ཡག་པོ་འདུག། ད་དེ་རིང་སྤྱི་ཟླ་4་པའི་གི་ཚེས་25་ད་ང་ཚོ་གི་ས་སྐྱ་གོང་མ་རིན་པོ་ཆེ་ལ་སྐུ་ཡི་100་སྟོན་གྱི་ཆེད་དུ་དུ་བརྟན་བཞུགས་གོ་སྒྲིག་བྱས་ཡོད་རེད། འདིའི་མི་མང་རྣམ་པ་ཚོ་དཔེ་བསོད་ནམས་ཅིག་རེད་བསམ་གྱི་འདུག་ར། ཨ་ནི་དེ་རིང་ཉིན་མོ་དེ་དཔེ་ཚགས་ཚུད་པོ་བྱས་གནམ་གཤིས་ཡང་བསིལ་པོ་བྱས་ར། ཨ་ནི་ཅིག་མཇལ་ཁ་དཔེ་ཡག་པོ་རག་སོང་ཚང་མ་ལ་ལ། ང་ཚོ་ས་སྐྱ་ཙམ་མ་ཟད་ད་བླ་མ་སྐུ་ཚེ་བརྟན་འཛམ་བུ་གླིང་ཁོ་རང་གལ་ཆེན་པོ་རེད་ཡ། ད་དེའི་ནང་ནས་ད་སྐུ་མདུན་དང་གོང་མ་རིན་པོ་ཆེ་བླ་མ་ད་འཛམ་བུ་གླིང་གནམ་ཁ་བར་མེན་བྱེད་འགྲིག་ཡོད་རེད་ཡ། དེ་འདྲ་ང་ཚོ་བསོད་ནམས་བླ་མ་སྐུ་ཚེ་གལ་ཆེན་པོ་རེད་ཡ། དེ་འདྲ་ཙམ་དཔེ་ཡ་དེ་རིང་ཆིབས་བསྒྱུར་གནང་བཀའ་དྲིན་ཕུལ་བ་སོང་དཔེ་བསོད་ནམས་ཆེན་པོ་བྱུང་ཡོད། སྤྱིར་བཏང་ད་གཞིས་ཆགས་ནས་བཀའ་དྲིན་རྗེས་དྲན་ལོས་ཞུ། གཞིས་ཆགས་རང་ཐོག་ནས་བསམ་བློ་བཏང་ན་རེད། དགོན་པ་ཡིན་ན་རེད། སྤྱིར་བཏང་ནས་ད་དབང་གནང་ཡས་རེད། ལམ་སྟོན་གནང་ཡས་རེད། གང་ཅིའི་ཐོག་ནས་དེ་ནས་ལོ་མང་གནང་རེད་བ། ཁོང་འདུག་ཟེར་ད་དེ་རིང་ནས་བརྟན་བཞུགས་དང་འབྲེལ་ནས་བཀའ་དྲིན་རྗེས་དྲན་ཞུས་རེད། འདི་གཙོ་བོ་ད་བླ་མ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡས་དེ་སོ་སོ་ཆོས་ཉམས་ལེན་ཡག་པོ་བྱས་རེད་བ། བླ་མ་ཚོ་བླ་མ་ཐུགས་མཉེས་པ་ཡིན་པ་ཡིན་ན་དེ་ནས་བླ་མ་འདི་ལ་ད་བླ་མ་ལ་བཀའ་དྲིན་རྗེས་དྲན་ཞུ་ཡས་རེད་བ། སོ་སོའི་ནམ་རྒྱུན་འདོན་ནས་ཆོས་ཡག་པོ་བྱས་རེད། བླ་མས་གསུང་བའི་བཀའ་དེ་ཚོ་ཉམས་ལེན་ཡག་པོ་བྱས་རེད་བ། ཆུང་དུས་སྐབས་སུ་ད་ང་ཚོས་ཧ་གོ་གི་ཡོད་མ་རེད་ར། ད་ད་ལྟ་ང་ཚོའི་མི་རབས་རྒན་པ་དེ་ཚོས་ཀྱི་དུས་སྒྲུང་བཤད་དུས་སྐབས་སུ་ལ་ད་གཞིས་ཆགས་དེ་ཆགས་དུས་སྐབས་སུ་ལ་སྔོན་ལ་དུས་གོང་མ་རིན་པོ་ཆེ་གི་སྐུ་ལུས་ག་ཚོད་བསྐྱོན་ཡོད་མེད་དེ་ད་དེ་རྐང་པ་ལ་ཆུ་ལྒང་ཟ་ཡ་ད་ད་ང་ཚོས་ཞེ་ས་མ་བསྐྱོན་ན་ར་དེ་འདྲས་ཅིག་མང་པོ་ཅིག་སྐུ་ལུས་བསྐྱོན་ཡོད་དུས་ཙམ་པ་ལ་ད་དེ་འདྲ་ང་ཚོས་ཅིག་ད་ལོ་ལྷག་འགྲོ་གི་ཡོད་རེད། 30་ལྷག་ད་དེ་རྟེན་འབྲེལ་བཟང་པོ་ཅིག་རེད་བསམ་ནས་མི་མང་རྣམ་པ་ཚོས་ཀྱི་དུས་བཀའ་དྲིན་རྗེས་དྲན་ཆེད་དུ་ལ་ནི་དགུང་ལོ་80་དེ་ལ་ང་ཚོས་ཀྱི་དུས་རྟེན་འབྲེལ་མཚོན་བྱེད་ཆེད་དུ་ལ་ནི་བརྟན་བཞུགས་ཅིག་གོ་སྒྲིག་བྱས་ཡོད་དེ་ཨ་ནི་མི་མང་རྣམ་པ་ཚོས་ཀྱི་གཞིས་ཆགས་རྣམ་པ་ཚོས་ཀྱི་ཁར་ས། ཧ་ལས་པའི་གོ་སྒྲིག་ཡག་པོ་གནང་འདུག་ར། འདི་ལ་ང་རང་དང་མི་མང་ཚང་མའི་ངོས་ནས་ཨ་ནི་ཚོགས་པ་དང་ཚོགས་ཆུང་བ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ས་སྐྱ་གོང་མ་རིན་པོ་ཆེ་ལྟ་བུ་ཡིན་ན་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཁོང་དགུང་ལོ་80་ཕེབས་དུས་ཙམ་པ་ལ་ད་ལྟ་བར་དུ་དེ་ནས་ཅིག་གཞིས་ཆགས་ཙམ་མ་ཡིན་པ་བསྟན་པ་དང་སེམས་ཅན་དོན་དག་ཕྱག་ལས་མང་པོ་གནང་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ཡང་ནི་ཐུགས་རྗེ་ཆེ་ཞུ་རིན་པོ་ཆེ། པས་ད་ཁོང་སྐུ་ཚེ་རིང་པོ་བཞུགས་ཡས་ཀྱི་དེ་ནས་ཅིག་ཞལ་བཞེས་མ་སོང་ན་དེ་ནས་གནང་སོང་བ་ན་ནི་དེ་དཔེ་ཡག་པོ་རེད་བ་ན་འོ་དེ་ནས་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། སྐྱབས་མགོན་ཆེ་གིས་ད་བོད་ནས་མར་ཆིབས་བསྒྱུར་མར་བཙན་བྱོལ་དུ་ཕེབས་སོང་བ་ལ་ནི་གཞིས་ཆགས་གཞིས་མི་ས་སྐྱ་གཞིས་ཆགས་གཞིས་མི་མང་པོ་ཅིག་ལ་དམིགས་སུ་གཟིགས་ནས་ང་ཚོ་གཞིས་ཆགས་འདི་ཕྱག་བཏབ་པ་བྱས། དེ་ལ་ནི་ང་ཚོས་ད་ལོ་བར་ད་དམིགས་བསལ་རིན་པོ་ཆེ་དེ་བོད་ལུགས་ལྟར་ན་དགུང་ལོ་80་ཕེབས་ཀྱི་ཡོད་པ་དང་དེ་ལ་ང་ཚོས་གཞིས་ཆགས་གཞིས་མི་ཚོ་གིས་ད་དེ་ལ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བླ་མེད་དང་འབྲེལ་བའི་ནི་བཀའ་དྲིན་རྗེས་དྲན་ལ་སྟབས་བསྟུན་བྱས་ནི་ད་ལོ་བོད་ལུགས་ལྟར་དགུང་ལོ་80་གི་དེ་འདས་པའི་ནི་བརྒྱ་སྟོན་གྱི་བརྟན་བཞུགས་དེ་ང་ཚོ་གཞིས་མི་ཚང་མས་ནི་ཡ་ཕུལ་བ་དེ་འདྲ་ཅིག་ང་ཚོ་གི་མཛད་སྒོ་ཅིག་ཡིན་ཞུ་ཡ་ཡིན། དེ་དེ་ད་ལྟ་བརྟན་བཞུགས་ཕུལ་བ་དེ་ང་ཚོ་གཞིས་ཆགས་ཕྱག་བཏབ་པ་ནས་བཟུང་ད་ད་བར་དུ་གཞིས་ཆགས་གཞིས་མི་ད་ཞེ་གི་བཞུགས་མཁན་རེད། ཡང་ཁ་ཤས་ཕྱི་ལོགས་ལ་ཕེབས་པ་ཕྱི་རྒྱལ་ཁག་དང་ཡུལ་གྲུ་གཞན་པ་ལ་ཕེབས་པ་ནས་ཡོད་རེད་བ། གཞིས་ཆགས་ནང་གི་དེ་གའི་ཆ་ཚང་གི་ད་རང་སོ་རང་མོས་ད་གཞིས་ཆགས་སྤྱི་ཡོངས་ཀྱི་ད་དེ་ཡ་རིན་པོ་ཆེ་ལ་ཡ་དགུང་ལོ་བརྒྱ་སྟོན་གྱི་བརྟན་བཞུགས་ཀྱི་དེ་ང་ཚོ་དེ་དེ་རིང་གི་མཛད་སྒོ་དེ་འདུག་སེ་ཞུ་ཞུ་ཡིན།